ཡ་ཆེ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 ། ཨེ་པལ་གཉིས་ཡོད་ད། ཨེ་པལ་གཉིས། ཨེ་པལ་འདི་མངར་མོ་རེད། ཨེ་པལ་འདི་ཡང་ཡོད་སྐྱུར་མོ་རེད་ད། ཨེ་པལ་འདི། ཕ་གི་ལ་འདྲ་བོ་འདི་གཅིག་པ་གཅིག་རྐྱང་དེ་ལ་འདུག་དངོས་གནས་འདི་ཡག་པོ་འདུག་འདི་ཞིམ་པོ་འདུག་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ལ་ཞུ་ཡ་ལ། ད་ད་རིང་ཡང་ས་ཆ་ཏིག་སི་པེ་ཤལ་ཅིག་འགྲོ་ཡ་རེད། ད་ཡང་འདི་ག་པར་འགྲོ་ཡ་རེད་ལབ་ན་ངས་རྣམ་པ་ཚོ་ད་ལྟ་འདི་མ་སྟོན་གི་སྟོན་གི་བྱེད་དགོས་ར། ད་འདི་ས་ཆ་འདི་ག་པ་ལ་བསྡད་ཡོད་རེད་ལབ་ན། ཨ་ནི་ང་ཚོ་གི་ནང་ནས་ད་ཕལ་ཆེར་ཆུ་ཚོད་2་འདྲ་ཞིག་འགྲོ་དགོས་རེད་ར། འདི་སྤྱིར་བཏང་ཁོང་ཚོ་གི་ཨེ་པལ་པིག་ཨབ་རེད། ཨེ་པལ་པི་ཀིང་འདྲ་ཞིག་ལབ་ཀྱི་འདུག་ར། ང་ད་ཕར་སི་ཊའིམ་འགྲོ་གི་ཡོད་ར། ཡིན་ནའང་ངས་ཕ་གི་ལ་ས་ཆ་དེ་ཚོ་ད་ང་ཐེངས་མ་དང་པོ་འགྲོ་གི་ཡོད་ར། ངས་རྣམ་པ་ཚོ་ལ་འདི་མ་ངས་སྟོན་གི་སྟོན་གི་བྱེད་དགོས་ར། ད་ལྟ་ང་ཆེ་ཆུ་ཆུ་ཆེ་ད་ང་ཚོ་ཚང་མ་ཅ་ལག་དང་ཚང་མ་པེག་ཨབ་བྱས་ཚར་ཡིན་ར། འདི་ད་ད་རིང་ཕྱི་པོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་ང་ཚོ་ངས་ད་ཆུ་ཚོད་6་པ་ནས་ཐོན་པའི་སྐད་ཆ་རེད། ད་ཆུ་ཚོད་7་པ་བར་ཡོད་ས་སུ་ར། འོ་དེ་གི་དུས་ཚོད་ཀྱི་གཞི་བཟུང་ཏག་ཏག་ལ་འགྲོ་ཐུབ་མི་འདུག་ཨ་ནི་འོ་དེ་གི་ངས་རྣམ་པ་ཚོ་ལ་སྟོན་དགོས་ར། ཕ་གི་ལ་ཡག་མ་རེད། ཨེན་ཊྲན་སི་ནང་ལོགས་ལ་འཛུལ་ས་ཅིག་འདུག་འོ་དེ་དེ་ནས་ད། ང་ཚོ་དེ་ཨེན་ཊྲན་སི་ད་ག་རང་འདུག་དེ། ཕ་གི་ལ་པར་ཀིང་བྱས་འདི་ཌ་བལ་ཨེན་ཊྲན་སི་འདུག་ད། འདི་མ་ཚང་མ་མི་འདུག་ད་ས་ཆ་ཞིག་འདུག་འདི་ཝེ་ལི་ཞིག་འདུག་གཤོང་ཞིག་གཤོང་འདི་རི་ཅིག་ཡོད་ར། རི་རྡོག་རྡོག་འདི་སྒང་ལ་ཚང་མ་འདིར་ཨེ་པལ་བཏབ་གི་འདུག་ཨ་ནི་ཨེ་པལ་ག་ཚོད་ཟ་ས་ཆེ་ཆུང་བ་ཉོས་ར། ནང་ལོགས་ཌའི་རེག་བཟོས་ར། གཞི་ནས་ཕྱི་ལོགས་ལ་ཅིག་ཁ་ལག་དང་ཟ་ཡ་འཐུང་ཡ་ནང་ལོགས་ལ་ཨེ་ལའུ་མི་འདུག་ད་མི་ག་འདྲ་མང་པོ་སླེབས། ད་རེས་བོད་པ་ཤུགས་ཆེན་པོ་སླེབས་འདུག་ད་བོད་པ་མང་པོ་སླེབས་ཤག་ད་དེ་ལ་ཟ་ཡ་འཐུང་ཡ་དང་ཚང་མ་ཉོས་ར། སྟོབས་ཆེ་ཤོག་སྟོབས་ཆེ་ཤོག་ད་དོ། ཨེ་པལ་གྱི་ཊེ་སི་ཊི་ཨ་དོ་དེ། ཨེ་པལ་གྱི་ཕི་ལེ་ཝར། Admissions, persons do not eat unwashed, unpacked produce. Must pay for what it eats. ཨེ་པལ་གྱི་ད་ཨེ་པལ་གྱི་ཕི་ལེ་ཝར་བཟོ་རྒྱུ་ཞིག་ཚང་མ། Hi, good morning. How are you? Can I check? Yes. Oh, yeah. Thank you. Thank you so much. Oh, that's good. You can buy them in the house there. Yeah, or at the bake shop. བེག་དང་ཚང་མ་ཕ་ལ་འདུག་ང་ཚོ་ད་ལྟ་དེ་སི་ཊོ་ལར་འགྲོ་ཡ། ཨེ་པལ་བླུགས་ས་གི་སི་ཊོ་ལར་འགྲོ་དེ་ཅིག་ཡོད་ན་བསྡད་ཡ་འདུག་ཀར་འགྲོ་དེ། མི་ཚང་མ་ཀར་ཁྱེར་འདུག་དེ། ཀར་དེ་ནས་ལེན་ཡ་འདུག་ད་འདི་གི་ས་ཆ་ཞིག་འདུག་འདི་ས་ཆ་འདི་གི་རྒྱབ་ལོགས་འདི་ནི་མ་ཚང་མ་ཨེ་པལ་པིག་ཨབ་བྱེད་ས་རེད་ད། ད་ཨེན་ཊྲི་དེ་ཕ་གི་འདུག་ཕ་གི་འདུག་དེ་ལ་མི་འདུག་ཨེན་ཊྲི་ལ་པེ་ཤ་འགྲོ་དམིགས་བསལ་སྤྲད་དགོས་མི་འདུག་ར། གལ་སྲིད་ཡང་སོ་སོ་གི་ཨེ་པལ་བླུགས་ས་བེག་འདྲ་བོ་ཉོ་དགོས་ན་པེ་ཤ་སྤྲད་ཚང་མ་བྱེད་དགོས་འདུག་ར། ད་རིང་ད་བོད་པ་མང་པོ་སླེབས་འདུག་ཨེ་པལ་དེ་འདུག་ཨ་དེ། གཅིག་གཉིས་གསུམ། བཞི་ལྔ་དྲུག་བདུན་བརྒྱད། ཨེ་པལ་ད་ག་རང་དེ་འདི་ཁོ་རང་ལ་ཨེ་པལ་བརྒྱད་འདུག་དེ། དེ་རང་ཁོ་རང་དཀོན་འགྲོ་འདི་ཤི་དེ་ཡལ་ག་ཁོ་རང་མི་འདེ་དཀོན་འགྲོ། དེ་གང་ག་འདྲ་མང་པོ་རེད། ད་ཡར་ཡར་འགྲོ་མ་ཚད་མ་སོང་མགོ་ནས་འདའ་མ་ཐུབ་ལས་ད་སོང་ད། ཨེ་པལ་ད་ག་རང་རེད་ཤི་མི་འདེ། དེ་ལ་མི་འདེ་ཨེ་པལ་ག་ཚོད་བཀོག་ན་འགྲིག་ཤག་ར། ག་ཚོད་ཟ་ན་འགྲིག་ཤག་ད་མི་རེ་རེ་གི་ཧ་ལས་ན་བཞི་ལྔ་ཟ་གི་ཡོད། འདི་ལ་ཧ་ནི་ཟ་ཐུབ་མ་ར། རྗེས་ནས་ང་ཚོ་ཕ་གི་ལ་གེ་ཊི་ལ་འགྲོ་དུས་ཙམ་པ་ལ་ཨེ་པལ་མི་འདུག་ཕ་གི་ལ་ཁོང་ཚོ་གི་ང་ཚོ་ཇོ་ལ་ཞིག་སྤྲད་ཀྱི་འདུག་ཇོ་ལ་ཧི་སབ་བྱས་ཨེ་པལ་གཅིག་ལ་སྒོར་མོ་2་2་2་བྱས་ནས་ད་ཧི་སབ་བྱས་ན་ར། ངའི་སྒོར་མོ་1་རེད་ད། སྒོར་མོ་2་ཧི་སབ་བྱས་ནས་འདི་གོང་ཌ་བལ་ལེན་ཡ་བྱས། ག་ཅི་ལབ་ན་མི་མང་ཆེ་བ་ད་ཨེ་པལ་ནང་ལོགས་ཟ་འཕྲོ་བརླག་བཏང་ས་ར་མང་པོ། འོ་དེ་པེ་ཤ་ཚང་མ་ཕ་གི་ལ་ཀ་བར་བྱས་ཁོང་ཚོ་མི་འདུག་དེ་ཡང་ཁོང་ཚོ་གི་སྣང་བ་འགྲོ་ཐོངས་གཞན་པ་མི་དེ་ཚོ་ག་ཚོད་གོ་གོ་འཕྲོ་བརླག་བཏང་གི་འདུག་ཨེ་པལ་ཆོ་མི་འདུག་སྡིག་པ་ར་ཡ་འོ་དེ། ད་ངེད་ཀྱི་ལྟོ་ཕད་རེད། ལྟོ་ཕད། ལྟོ་ཕད་ལབ་པ་རེད། ལྟོ་ཕད་ལབ་ན་ཁ་ལག་བླུགས་ས་ལབ་དགོས་ར་བོད་ལ། ཀུ་ཤུ་བླུགས་ས་ལ་ག་ལབ་རེད། སྟོད་ཁུག་ལབ་དགོས་རེད། སྟོད་ཁུག་ལབ་དགོས་རེད། སྟོད་ཁུག་ལབ་འགྲིག་གི་རེད། དམར་དམར་པོ་འདི་ཚོ་ཞིམ་མདོག་ཁ་མི་འདུག་ཕ་གི་ལ་ཨ་ཅག་ཞིག་འདུག་ཨེ་པལ་མིང་ལ་ག་རེ་ལབ་ཟེར། ཨེ་པལ་མིང་ལ་ཀུ་ཤུ་རེད་ལབ་ཡིན་པ། ཀུ་ཤུ། मैं तो कुछ और ही समझ रहा था। གད་མོ་ཧོར་ཤོར་དེ་ཞིག་ད་ལོ་མ་དེ་ཚོ་མཉམ་ག་ནས་སྙིང་རྗེ་མོ། ཡ་དེ། ཨོ། ཚང་མ་རྒྱང་བ་རེད། ཨེ་པལ་ཏག་ཏག་རྒྱང་ད། ད་དེ་ཚོ་ཨེ་པལ་རེ་རེ་ལ་མི་འདྲ་ཡ། སྒོར་མོ་1ཡིན་ན་སྒོར་མོ་2ཅར་ཇི་ལེན་གྱི་རེད་ད། ཨ་ན་གེ་ཡིན་ན་སྒོར་མོ་1ག་ཅར་ཇི་ལེན་གྱི་རེད། སྒོར་མོ་2ཡིན་ན་སྒོར་མོ་4ཅར་ཇི་ལེན་གྱི་རེད། འདྲ་མ་འདྲ་ཡོད་རེད་ད། བཏང་བ་དེ་རྒྱག་ཚོ་ཞིག་ད་འདི་དངོས་གནས་མ་ན་ལི་ཨེ་པལ་འདྲ་བོ་འདུག་ད། འདི་དངོས་གནས་མ་ན་ལི་ཨེ་པལ་འདྲ་བོ་འདུག་ད། ཨེ་པལ་ཆུང་ཆུང་བྱས་རོ། དྲི་མ་དཔེ་ཡག་པོ། དྲི་མ་དཔེ་ཡག་པོ་འདུག་ཨེ་པལ་ཞིམ་མ་ཞིམ་དྲི་མ་ལ་ལྟ་གི་འདུག་ཧ་ཤེ། དཔེ་ཡག་པོ་འདུག་ཨེ་པལ། ད་འོ་ར་བའིཊ་གཉིས་པ། ཨེ་པལ་ང་གཉིས་མ་གཏོགས་འཕྲོ་བརླག་བཏང་མེད་ད་ཡང་། ད་ཅི་ཕ་གི་གཅིག་ཟ་ཟ་དེ་གཉིས་པ་དེ་ཡིན་ད། ཡང་ཁ་ཤས་དྲན་གྱི་ཡོད་གི་ཨེ་པལ་ག་ཚོད་གོ་གོ་ཟ་ཟ་ད་ར་ཡང་འདྲ་མ་རེད་ད། སོ་སོ་ཡང་ཚོད་ཟིན་དགོས་ར་ཚོད། འོ་ཡག་པོ་འདུག་དངོས་གནས་འདི་ཡག་པོ་འདུག་ཅོ་ཅོ་ལ་ཅོ་འདུག་དངོས་གནས་རེད་འདི་ཡག་ག་འདུག་དཔེ་ཡག་པོ། འདི་ཡག་པོ་འདུག་དངོས་གནས་ཡག་པོ་འདུག་བྲོ་བ་དམིགས་བསལ་ཞིག་འདུག་མངར་མོ་བྱས་དཔེ་དམིགས་བསལ་མ་འདྲ་ཞིག་འདུག་བྲོ་བ། ཆུ་ཚོད་2ང་ཚོ་ག་རི་ལ་སླེབས་པ། སླེབས་ནས་སླེབས་རིན་ཆོག་ཤག་དངོས་གནས། དཔེ་ཡག་པོ་ཨེ་པལ་ཞིམ་པོ། ས་ཆ་དཔེ་སྐྱིད་པོ། ད་དུང་འདི་ནས་མར། དུས་ཚོད་བྱུང་ན་ར་ང་ཚོ་ཕ་ནི་ཕར་རི་ཞིག་དང་ཕ་བོའི་རི་ཞིག་འདི་ནས་མར་སྐོར་ར་རྒྱག་དགོས་བསམ་འདུག་ལྟ་གི་རེད་བྱས་ཡིན་པ། Okay, I'm coming. དེ་ག་འདྲ་གི་མདོག་འགྲོ་གི་འདུག་དེ། མི་མང་པོ་འགྲོ་གི་འདུག་དེ། ཚང་མ་ད་ཨེ་པལ་ཟ་ར་གྲོད་ཁོག་རྒྱག་ར། ཀྲག་ཀྲག་ག་འགྲོ་དེ་ཞིག་དེ་ཚང་མ། ད་ང་ཚོ་ས་ཆ་སྐྱིད་ཤོས་དེ་སླེབས་ད་ཡ། མཚོ་དེའི་འགྲམ་ལ། ས་ཆ་སྐྱིད་ཤོས་ཤིག་འདུག་མཚོ་དེའི་འགྲམ་ལ། ད་གལ་སྲིད་ཨེ་པལ་ཟ་བྱེད་ལ། གྲོད་ཁོག་རྒྱག་བྱེད་ན་འགྲོ་མ་ཐུབ་འདུག་བསམ་ན་ན། ཀྲག་ཀྲག་དེ་རི་ཛབ་ཅིག་འགྲོ་ཡ་ད། འཇོག་རེད་ད་ཡང་འཇོག་རྒྱལ་བ་མཐོང་རེད་ད། ཨོ་དེ་ཕ་ག་ཕ་གི་དེ་ཁོང་ཚོ་ཨེ་པལ་ཕ་གི་ཡོད་ལ་ཤོད་ལ་ལག་པ་གཡུག་ད་འདི་མ་ཚང་མ་རེད་ད་ཨེ་པལ་དེ། འདི་མ་ཚང་མ་དོ། ད་འདི་དེ་ག་ལབ་རེད། པར་པར་ལབ་རེད། ཆ་ཤས་པར་དང་པོ་དེ་དེ་ལ་དོ་ཨེ་པལ། འདི་ཆུ་ཞིག་དོ། དེ་མཚོ་འགྲོ་ཆུང་ཆུང་ཞིག་དོ། ཡང་ཕ་ཆོས་ཤར་པར་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་ནི་རྒྱག་ས་འདི་མ་མི་འདུག་ད་ལྟ་ཤི་ནས་ང་ཚོ་དེར་སླེབས་རེད། ད་ད་ལྟ་ཤི་ནས། ད་དེ་ཚོ་དངོས་གནས་ཞིམ་པོ་འདུག་ད་ཨེ་པལ། འོ་དེ་འདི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 ་ད། རང་ཁའི་ཅི་ན་ཅི་གོ། འདི་འོ་དེ་འདི་ནང་མི་སེ་ང་ཅི་འདི་འདི་འདི། དེ། ཨེ་པལ་དེ་དངོས་གནས་ད་ཅི་ཕ་གི་ལ་ད་འོ་དེ་གཅིག་པ་གཅིག་རྐྱང་དེ་ལ་འདུག་དངོས་གནས་དེ་ཡག་པོ་འདུག་དེ་ཞིམ་པོ་འདུག་ད་ལྐོག་རེད། ཨ་ཙི་རང་ལ་ཟ་ཉིན་དོག་འདུག་ཨ་ནི་ཁོང་ཚོ་ཅོག་ཁོང་ཚོ་ཞིམ་པོ་འདུག་ཟེར། འོ་ད་ཞིམ་པོ་ཟེར་གྱི་ད་ད་རེས་དགོང་དག་གཉིད་ལམ་ལ་ཨེ་པལ་གཉིད་ལམ་བཏང་ས་རེད་ད། གཉིད་ལམ་ཡག་པོ་ཅིག་ཨེ་པལ་ཆེན་པོ་ཅིག་ལ་གཉིད་ཉལ་ཡག་གི་གཉིད་ལམ་བཏང་ཡག་རེད། འདི། ད་འདི་ལན་གང་ཚར་ད་འགྲོ་ན་འགྲོ་ཚོད་མི་འདུག་མི་འདུག་བེད་མ་ནི་མ་འགྲོ་མི་ཨ་ཡ། འདི་ད་ག་རང་ཁོ་རང་རྒྱག་ཚོད་འདུག་ད་མཐོང་ད་དེ་ད་རིང་དེ། དེ་རིང་ཨེ་པལ་ཀྲིབ་གཅིག་གཉིས་གསུམ། ཀྲིབ་གསུམ་དེ་ཀྲིབ་གསུམ་ལ་དེ་འབོག་རི་གསུམ་ཁྱེར་འགྲོ་ཡ་རེད་ད། ཀྲིབ་གཅིག་ག་ལ་འབོག་རི་གསུམ་ཁྱེར་འགྲོ་ཡ་རེད་དེ། ད་འདྲ་དེ་ཨེ་པལ་དེ། ད་ག་རང་འདུག་དེ། ས་ལ་ཨེ་པལ་མང་པོ་འདུག་ཨ་དེ། དེ་ཚོ་རླུང་བུ་རྒྱག་ར་ཁོ་རང་ཁོ་རང་དུས་ཚོད་འགྲོ་སླེབས་ན་ཧ་མ་མ་ཚར་ལིག་འདུག་ར། ད་ལྟ་ང་ཕ་གི་བསྡད་ཡིན་པ། དེ་མ་གཉིས་གསུམ་ཁོ་རང་བར་ཚར་དེ་ཞིག་མི་འདུག་མི་ད་ཀོ་རྒྱོ་མར་ཞིག་མི་འདུག་འདི། ད་ངལ་གསོ་རྒྱག་འདོད་ཡོད་དེ་ཚང་མ་ཐང་ཆེ་ངལ་གསོ་རྒྱག་དེ། ང་དེ་ཨེ་འདྲ་ཞིག་བར་དེ་ཡོད་དེ། ཤིང་སྡོང་དྲི་མ་དཔེ་སྐྱིད་པོ་བསིལ་པོ། འདི་སྒང་ལ་འཛེགས་ནས་དེ་ཨེ་པལ་རྒྱག་ས་ཟ་ཡ་འདུག་གཉིད་ཁུག་འདི་ནས་ས་ལ་ཨེ་པལ་རེད་ཤག་གནམ་ལ་ཨེ་པལ་རེད་ཤག་དེ། ཨེ་པལ་དེ་མིང་ལན་ཅིག་ཡོད་ར། དེ་ལན་དེ་འདིར་རོ་ཝན་ག་རེ་ཅིག་བྲིས་ཤིག་དེ། བྲིས་ད་དེ། 139། རོ་139ལ་བྲིས་ཤིག་དེ་ཚང་མ་ལན་རེ་རེ་ལ་ཁོ་ཚོ་གི་ནམ་བར་ཨེ་འདྲས་རེ་རེ་རེ་བྲིས་ནས་བཞག་ཤག་འདི་ནམ་བར་གྱི་གཞི་བཟུང་ངག་ཐོག་འཇུས་ན་ར་རྗེས་མ་སོ་སོ། ནམ་བར་འདི་ལ་ཨེ་པལ་མངར་མོ་ཡོད། ནམ་བར་འདི་ལ་ཨེ་པལ་སྐྱུར་མོ་ཡོད། ནམ་བར་འདི་ལ་ཨེ་པལ་སེར་པོ་ཡོད་ལབ་ནས་སོ་སོ་ཧ་གོ་གི་འདུག་ད་ཡང་འདི་བཟོ་འདི་ཏིས་ཨའི་ཌི་ཡ་རྙེད་པ་བྱེད་དགོས་མི་འདུག་གཞན་པ་ང་ཚོ་སྐོར་ར་རྒྱབ་རྩིས་རྒྱབ་རྩིས་ཁྱེར་ར་ཨ་ནི་ལས་ཀ་ཐེབས་པ་ཐང་ཆད་བྱེད་ཀྱི་ད། འོ་འདི་ད་འདི་དོ་སྣང་བྱེད་ན་ར་ནམ་བར་ཞིག་བྲིས་ད་ནམ་བར་ངག་ཐོག་འཇུས་འགྲོ་ད་དཔེ་ཡག་པོ་འདུག་ཨེ་པལ་བཟོས་ས་ཡིན་པ། ཨེ་པལ་དངོས་གནས་འདིར་ད་དེ་དྲན་ཏེ། རྗེས་མ་ལིག་ར་ཏག་ལེར་དེ། Apples. Yeah? How much for the apple? How much for each apple? $1? ཨེ་པལ་གཅིག་ལ་སྒོར་མོ་ག་ཚོད་རེད། Can I look? Can I look? How much for apple? $1? Apple for $40. $40. For 40. $40. Can I show? Can I show me? ཨ་མ་འདི་ལ་$40རེད། Can you show me? སྟོན་དང་ཧོ་སྟོན་དང་། Wow. Apples for དེ། ཨེ་པལ་དེ་འདྲ་ཁྲུན་ཁྱི་རིག་དེ། ཊྲག་ཊར་ལས་ཏེ་ཊྲག་ཊར། ཚང་མ་དེ་སྟེ་གི་ད་དེ། ང་ད་ནི་དེ་ཨེ་པལ་གོ་ས་དེ་སླེབས་ཡོད་ར་ད་ཁོ་དེ། ཕར་འགྲོ་དེ། ཨེ་པལ་དེ། ཨེ་པལ་འདི་མ་ཚང་མ་དེ། མེ་ཏོག་ཨ། འདི་ད་དེ། ཨེ་པལ་ཡོད་ཨེ་པལ། ང་ལག་པ་ལ་ཨེ་པལ་གཉིས་ཡོད་ད་ཨེ་པལ་གཉིས། ཨེ་པལ་འདི་མངར་མོ་ཡོད་རེད། ཨེ་པལ་འདི་ཡང་ཡོད་སྐྱུར་མོ་རེད་ད་ཨེ་པལ་འདི། འདི་མིག་ནད་པ་བཟོས་མི་ཀླད་པ་ནད་པ་བཟོས་ཚང་མ་བཟོས་ངའི་ཨེ་པལ་འདི་རེད་ར། འདི་ཨེ་པལ་ཞིག་ད་ཡང་གཟུགས་པོ་ལ་ཕན་མིག་ལ་ཕན་ཚང་མ་འདིར་ཧ་གོ་ཡ། འོ་འདིར་ཨེ་པལ་ཧ་གོ་ས། འདི་བ་འདིར་མཚོ་ཞིག་ད། འདི་ད་ཨེ་པལ་འདི་ད། ས་བ་ས་སྐྱ་རེད་འདུག་ད་དུ་དང་པོ་འདི་འདྲའི་ཆུང་ཆུང་གི་ཨེ་པལ་ག་ཚོད་སྐྱེས་ཤག་ཨ་ལེ་འདི་གསར་པ་རེད་འདུག་འདི་གསར་པ་བཏབ་ཚར་ཤེས་ཏེ། ཕེ་རེཤ་ཕེ་རེཤ་ཁོ་ར། སྡོང་པོ་ལ་ད་ལྟ་པའིབ་སྒར་བྱས་ཏེ་སྡོང་པོ་མར་མ་རིང་ངེས་བྱས་ཏེ་པའིབ་སྒར། ཝའིན་ཆེན་པོ་ཞིག་འདུག་ཝའིན། ཡ། Cheers, cheers. ཡ་ཚང་མ་ལོ། ཡ། ཡ། Cheers, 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 cheers. Oh, wow. ཏག་ཏིག་ལོག་འདུག་ད། ང་རེ་དེ་ཞིམ་པ་ར། ཨ་མ། ཨེ་པལ་ཝའིན་རེད་དོ། ཨེ་པལ་ཝའིན། ཨེ་པལ་ཝའིན། བྲོ་ཆེན་པོ་རེད། འཐུང་ལ་དེ་འཐུང་ད་ཡ། ཨོ། ཝི་ནི་གར་བཏུང་རྒྱུ་ལོག་འདུག་ད་ཝི་ནི་གར། You want it? You want it juice? འདི་དཀར་པོ་རེད་ཤག་འདི་སེར་པོ་རེད་ཤག་འདི་དམར་ནག་ཝའིན་ཆེན་པོ་དང་འདུག་ད་དངོས་གནས། མངར་མོ་འདུག་མངར་མོ་མི་འདུག་ཨ། འདི་གཏོར་སྐྱུར་མ་འདུག་འདི་མངར་རེད་ཤག་མངར་ཤོས་འདི་ཡིན་ས་རེད་ཕལ་ཆེར། ཨོ། ཟེར་འདུག་ནི། ཟེར་འདུག་བ། ད་རིང་གི་བརྙན་ཐུང་ད་ག་རང་ཡིན་ར། ཨ་ནི་ཚང་མ་ལོ་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་ད་རིང་གི་ཅིག་ག་ལ་རེད་བརྙན་ཐུང་མང་པོ་བཟོས་ན་ར་ཡོད་མང་པོ་ཆགས་རེད། ད་ང་དེ་ལོག་འགྲོ་ཡིན་པ་ད་ང་ཚོ་པར་ཀིང་སླེབས་ཡོད་ད། ད་དེ་ཞོགས་ཀས་པར་ཀིང་ལ་ག་འདྲ་ཉུང་ཉུང་དུ་མོ་འདྲ་ད། བ་རེ་ག་འདྲ་མང་པོ་དེ། དེ་མ་ཚང་མ་ཁེངས་ས་ཞིག་དེ། ཕ་ནི་ཕ་ད་ཨ་མ་རྒྱག་ས་ཞིག་སླེབས་ས་ཞིག་དེ། དེ་ག་ལ་ད་རེས་ཝི་ཀེན་ར་ཡོད་མང་པོ་སླེབས་ཤིག་མི་མི་འདུག་འཚང་ཁ་ཤིག་ཤིག་རེད་ཤག་ཡ་ད་ད་ག་རང་མཚམས་བཞག་ཡིན་ལ་ཞུ་ར། བརྙན་ཐུང་ཚང་མ་ལོ། བརྙན་ཐུང་གཟིགས་མཁན་གསར་པ་ཡོད་ན་ཚང་མ་ལོ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན་ར། ཚང་མ་ལོ་ཡང་རྗེས་མ་ཡང་བརྙན་ཐུང་འདི་འདྲ་འགྲོ་མང་པོ་ཞིག་ཡང་བཟོ་ཡས་ཀྱི་ཡང་འབད་བརྩོན་བྱེད་ཡིན་ར། ཚང་མ་ལོ་བཱའི་བཱའི།